བཀྲ་ཤིས་བདེ་ལེགས། ད་དེ་རིང་ཉིན་འདིའི་ནང་ལ་ཡང་ང་ཚོའི་འཛིན་རིམ་ལྔ་པའི་གནས་ཚུལ་དང་མཐུན་པའི་སྒྲུང་གི་མཚན་ཉིད་ཏག་ཏག་གི་རེའུ་མིག་དེ་ལ་ང་ཚོ་ཅིག་ལྟ་བྱ་བ་རེད་བ། ད་རེའུ་མིག་དེ་དེ་འདྲ་འདྲ་བོ་ཅིག་རེད། ད་སྤྱིར་བཏང་གི་ཆ་ནས་བཤད་ཡོང་པ་ཡིན་ན་འཛིན་གྲྭ་གསུམ་པ་གི་ཡ་གང་ནས་ཡ་བྱས་ཏེ་ནི་རྩོམ་སྒྲུང་གི་ད་རྩོམ་ཡིན་ན་འདྲ་སྒྲུང་ཡིན་ན་འདྲ་དེ་གི་གོ་སྒྲིག་དང་དེ་ནས་སྒྲུང་གི་བརྒྱུད་རིམ། དེ་ནས་བརྗོད་བྱའི་ཚིག་གི་ཁྱད་ཆོས་ཀྱི་སྒང་ལ་ཞེ་དྲག་ཉུང་ཉུང་ཅིག་དེ་ནས་ཁོ་སྒྲུང་གི་ནང་དོན་གྱི་སྒང་ལ་ཨ་ནི་དེ་གྲ་རྒྱས་པོ་ར་ཅིག་འགྲེལ་བཤད་རྒྱག་གི་འདུག་ཁྱེད་རང་ཚོ་དོ་སྣང་བྱུང་སོང་། ད་ལྟ་འདི་གི་རི་མོ་འདི་ལྟར་ནང་ལ་བལྟ་བ་ཡིན་ན་ཡང་ད་ག་རང་རེད་དོ། ད་ང་ཚོ་གི་དེ་རེ་རེ་བྱས་ནས་ཅིག་ལྟ་བཞག་གོ། དགོངས་དག་ཡང་མ་ཞུ་ཅིག་འགྲོ། ད་གོ་སྒྲིག་གི་ནང་ལོགས་ཆ་བཞག་པ་ཡིན་ན་ཡིག་གཟུགས་དེ་སྤྱིར་བཏང་གི་ཡིག་གཟུགས་ཡིན་དགོས་ཀྱི་འདུག་དེ་ནས་སྒྲུང་གི་ནང་ལོགས་ལ་ཡི་གེ་མང་པ་ཅིག་རི་མོ་ཉུང་བ་དེ་འདྲ་ཡོད་དགོས་འདུག་ད་ལྟ་ངས་དེ་ལ་དཔེ་མཚོན་ཅིག་པར་ཅིག་བཞག་འདུག་ཨ། འོ་འདི་གཅིག་བྱས། དེ་ནས་དམིགས་ཡུལ་དང་ཚིག་དོན་སྒང་ལ་ཆ་བཞག་པ་ཡིན་ན་ད་ཁོ་འདིའི་སྒང་ལ་ཏོག་ཙམ་ཤུགས་རྒྱག་གི་འདུག་ད་ཁོ་སྒྲུང་བྲིས་དུས་ཙམ་པ་འདིའི་ནང་ལོགས་ལ་འདུག་ཨ། ངས་དེ་པར་ཁ་ཤས་ཅིག་བཞག་ཡོད། དེ་གི་དེ་ད་ལྟ་བསྟན་བཞག་པ་རེད། ཨ་ནི་ཞིང་ལས། ད་ནི་དཔལ་འབྱོར་གྱི་ཐོན་རྫས་སྲོག་ཆགས་དེ་འདྲའི་གི་ནང་དོན་ཡོད་རྒྱུ། དེ་ནི་རྒྱལ་ཁབ་དང་སོ་སོའི་རྒྱལ་ཁབ་དང་རྒྱལ་ས་གི་མིང་། དེ་ནི་ལོ་རྒྱུས་གདོད་མའི་མི་རིགས། དེ་ནི་བྲག་ཕུག་ངོས་སུ་བྲིས་པའི་རི་མོ། མེ་དཔལ་ཡོན་འཕེལ་རྒྱས་ཀྱི་སྐོར་ཟེར་འདུག་ཨ། དེ་ནི་མཐའ་མ་དེ་ཁོ་རང་ཚོ་གི་ག་རེ་ཅིག་བཞག་གི་འདུག་ལབ་ན། སྣོད་བཅུད་རྟེན་འབྲེལ་རིག་པ་དང་ཁོར་ཡུག་སྲུང་སྐྱོབ་སྒང་ལ་དེ་གནས་སྟངས་མང་པོ་བཤད་ཀྱི་འདུག་ཨ། འོ་འདི་འདྲ་ཅིག་དེ་ནས་སྒྲུང་གི་བརྒྱུད་རིམ་སྒང་ལ་ལེའུ་ཅན་ཡིན་དགོས་ཟེར་གི་འདུག་ཨ། ལེའུ་ཅན་ཡིན་དགོས་ཟེར་དེ་དེ་འདྲ་འདྲ་བོ་ཟེར་གི་ཡོད་ས་རེད། གཅིག་དེ་དེ་འདྲ་ཅིག་སྒྲུང་གཅིག་གི་ནང་ལོགས་ལ་ཁོ་རང་ལ་ལེའུ་གཅིག་གཉིས་གསུམ་དེ་འདྲ་འདུག་ང་ཚོ་འདྲ་བོ་ཡིན་ན་གླིང་གེ་སར་འདྲ་བོ་ཅིག་ཆ་བཞག་ན་གླིང་གེ་སར་གི་སྒྲུང་གཅིག་ཡིན་པ་ཅིག་སྒྲུང་དེའི་ནང་ལོགས་ལ་ག་རེ་རྟ་རྒྱུག་རྒྱན་འཇོག་ཟེར་འདྲ་བོ་ད་དེ་འདྲ་ཅིག་མ་འདྲ་མ་འདྲ་མ་འདྲ་མང་པོ་ཅིག་འདུག་ཨ། འོ་དེ་འདྲ་ཟེར་གི་ཡོད་ས་རེད། དེ་ནས་ཚིག་གྲུབ་རེ་ལ་ཐ་སྙད་10་ནས་20་གི་བར་ལ་ཡོད་དགོས་འདུག་ད་འཛིན་གྲྭ་བཞི་པ་དང་འདྲ་པོ་འདྲ་པོ་རེད་ཤག་ཚིག་གི་མང་ཉུང་དང་ཚིག་གྲུབ་ཀྱི་རིང་ཐུང་ཚང་མ་འདྲ་པོ་རེད་ཤག་དེ་ནས་འདི་ལ་རྩོམ་ཡིག་གི་གོ་བ་ཤེས་དགོས་པ་གཞན་པ་ག་རེ་འདུག་ལབ་ན། ཁོ་རང་ཚོ་གི་ནི་དོ་སྣང་བྱེད་ས་དེ་སོ་སོ་གི་ནང་ནས་ནི་གྲོགས་པོ་གི་སྒང་ལ་ཕར་བསྒྱུར་བའི་འགོ་བཙུགས་ཀྱི་ཡོད་ས་རེད། དེ་ནས་ཕ་མ་གི་བསམ་ཚུལ་དང་གྲོགས་པོ་གི་བསམ་ཚུལ་གྱི་ཤུགས་རྐྱེན་དེ་འདྲ་མཉམ་ཡོང་གི་ཡོད་ས་རེད། དེ་ནས་སློབ་ཕྲུག་ཕོ་མོ་སློབ་ཕྲུག་མང་པོ་ཞིག་ལ་ཕོ་མོ་ཕན་ཚུན་གྱི་བར་དོ་སྣང་སླེབས་ཡ་འགོ་བཙུགས་ཀྱི་ཡོད་རེད་ཟེར། ད་ག་ནང་བཞིན་ཁོ་ཕྱིའི་འཛམ་གླིང་ལ་སོ་སོའི་རྒྱལ་ཁབ་གཅིག་པུ་དུ་སོང་ཚོ་བསྡད་ས་མ་ཡིན་པ། ཕྱི་ལོགས་ལ་ཨ་ནི་གནས་ཚུལ་ག་རེ་ག་རེ་བྱུང་གི་ཡོད་མེད་དེ་འདྲ་ལ་ཕལ་ཆེར་དོ་སྣང་མང་སླེབས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ཡང་ཁོ་རང་གི་སྒྲུང་གི་ཁ་ཕྱོགས་དེ་ཡང་འདི་འདྲ་དང་སྟབས་བསྟུན་ནས་བྲིས་པ་ཡིན་ན་ནི། ད་གང་ལྟར་ཡང་ཕྲུ་གུ་གི་དགའ་བོ་བྱེད་ས་དང་དོ་སྣང་བྱེད་ས་དེ་འདྲ་ཆགས་འགྲོ་གི་ཡོད་རེད་བ། འོ་འདུག་སེ་བྱས་ནས་ནི་ད་ལྟ་འདིའི་སྐོར་ལ་རོབ་ཙམ་ཅིག་ཞུས་ཚར་བ་ཡིན། ཐུགས་རྗེ་ཆེ།